ང་ཚོ་སྔ་མའི་བརྙན་ཐུང་གི་ནང་ལོགས་ལ་ཨ་ནི་ཕོ་རྟུལ་དང་ཕོ་རྟུལ་གཉིས་པོ་དེ་ཁོག་རྟུལ་གྱིས་གྲུབ་བཞག་པ་ཞིག་དང་། ཨ་ནི་ལྟེ་རྟུལ་གྱི་ནང་ལོགས་ཀྱི་ཕོ་རྟུལ་དང་ཕོ་རྟུལ་གཉིས་པོ་དེ་ཚགས་དམ་པོ་ཞིག་ནས་བསྡད་བཅུག་མཁན་དེ་དྲག་ཤུགས་ཀྱི་དབང་གིས་ཡོང་གི་ཡོད་པ་བྱས། དྲག་ཤུགས་དེ་ཡང་ཨ་ནི་འཁྱེར་མཁན་གྱི་ཨ་ནི་གཞི་རྩའི་རྡུལ་དེ་ལ་ཨ་ནི་གློ་ཨོན་ཟེར་མཁན་གྱི་ཨ་ནི་རྡུལ་ཅིག་ཡོད་པ་དེ་ང་ཚོ་གི་སྔ་མའི་བརྙན་ཐུང་ནང་ལ་འགྲོ་ཟིན་པ་རེད། འདི་ཡིན་དུས་ད་ཨ་ནི་གློག་རྡུལ་དང་ཨ་ནི་གྱེན་གྱི་ཁོག་དང་ཨ་ནི་ཐུར་གཤམ་གྱི་ཁོག་དེ་ཨ་ནི་གཞི་རྩའི་གི་རྡུལ་གསུམ་པོ་དེ་ཙམ་གྱིས་ཨ་ནི་ང་ཚོ་རྡུལ་ཕྲན་གྲུབ་ཐུབ་ཀྱི་ཡོད་པ་སྣང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་གསུམ་པོ་དེ་ལ་ཨ་ནི་ང་ཚོ་གི་རྒྱུན་ལྡན་གྱི་བེམ་གཟུགས་ཟེར་ནས་ཐ་སྙད་བཏགས་ཀྱི་ཡོད་རེད། ཡིན་ན་ཡང་ནུས་པ་ཆེན་པོ་བཏང་བཞག་པའི་བརྟག་དཔྱད་ཀྱི་བརྒྱུད་རིམ་ནང་ལོགས་ལ་ཁོག་རྡུལ་གཉིས་ཙམ་མ་ཡིན་པ་ཁོག་རྡུལ་དྲུག་ཐོན་ཡོད་རེད། འོ་དྲུག་པོ་དེ་གཤམ་དང་གྱེན་ཁོག་རྡུལ་བྱས། ཨ་ནི་ཚར་དང་བྱོ་ཁོག་རྡུལ་བྱས། ཨ་ནི་མཐིལ་དང་སྟེང་ཁོག་རྡུལ་ཟེར་ནས་ཁོག་རྡུལ་དྲུག་པོ་ཐོན་ཡོད་རེད། འོ་འདི་ཚོ་ཡང་གདོས་ཚད་རིགས་མི་འདྲ་མང་པོ་ཞིག་ག་ནས་ཐོན་ཡོང་གི་ཡོད་རེད། ད་ཁོག་རྡུལ་ལ་ནི་གདོས་ཚད་མི་འདྲ་བ་ཅན་གྱི་རང་དང་རྫས་རིགས་འདྲ་བ་དེ་འདྲ་ཡོད་པ་ནང་བཞིན་གྱི་གློག་རྡུལ་ལ་ཡང་གདོས་ཚད་མི་འདྲ་བ་རང་དང་རྫས་རིགས་འདྲ་བ་དེ་འདྲ་གཉིས་ཐོན་ཡོད་རེད། ག་རེ་ཟེར་ན་མུ་ཨོན་ཟེར་ཡ་དང་ཁྲའོ་ཟེར་ཡ་གཉིས་ཐོན་ཡོད་རེད། ད་ཡིན་ན་དེ་འདྲའི་རིགས་མི་འདྲ་བ་གསུམ་ཡོད་པ་དང་ཨ་ནི་གསུམ་ཙམ་མ་གཏོགས་གཞན་མེད་པ་དེ་ག་རེ་བྱས་ནས་རེད་པ་ཟེར་ནས་སྐད་ཆ་དྲིས་པ་ཡིན་ན། ད་འདི་གི་ལན་དེ་ད་ལྟ་ཡིན་ན་སུ་གཅིག་གིས་རྒྱབ་མ་ཐུབ་པ་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་གདོས་ཚད་ཅན་གྱི་རྡུལ་འདི་ཚོ་དུས་ཚོད་ཐུང་ཐུང་ཅིག་ལ་མ་གཏོགས་ཐོན་ཐུབ་ཀྱི་ཡོད་མ་རེད། འདི་ཐོན་པ་ལ་ཡང་ཨ་ནི་ནུས་པ་ཤུགས་ཆེན་པོ་ཞེ་པོ་ཅིག་བསྟེན་ན་མ་གཏོགས་ཐོན་ཐུབ་ཀྱི་ཡོད་མ་རེད། མ་ཟད་དེ་ཚོ་རྒྱུན་གཏན་དུ་མཐོང་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ཁོ་ཨ་ནི་ལམ་སང་ཟད་འགྲོ་ནས་ཨ་ནི་གདོས་ཚད་ཡང་བའམ་གདོས་ཚད་ཆུང་བའི་གི་རྡུལ་གྱི་ངོ་ལ་ཕར་ཁ་འཐོར་འགྲོ་གི་ཡོད་རེད། དེ་འདྲའི་ཟད་པ་དང་ཁ་འཐོར་བའི་གི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ཤུགས་དེ་འདྲའི་འཁྱེར་འགྲོ་མཁན་གྱི་རྡུལ་མི་འདྲ་བ་གཉིས་བརྗེ་ལེན་བྱེད་ཀྱི་ཡོད་རེད། འོ་རྡུལ་འདི་གཉིས་ཀྱི་མིང་ལ་ག་རེ་ཟེར་བ་ཡིན་ན་ཨ་ནི་ཛེཌ་རྡུལ་དང་ཌབ་ལུ་རྡུལ་ཟེར་གྱི་ཡོད་རེད། རྡུལ་དེ་གཉིས་ནི་ཡུལ་རྡུལ་དང་མི་འདྲ་བར་ཁོ་གཉིས་གཉིས་ལ་གདོས་ཚད་ཡོད་རེད། ཨ་ནི་ཁོ་གཉིས་གཉིས་ཀྱིས་ཞེན་ཤུགས་འཁྱེར་གྱི་ཡོད་རེད། ཞེན་ཤུགས་འདི་ཚད་རྡུལ་དཔེ་གསལ་ནང་གི་གཞི་རྩའི་གི་ཤུགས་མཐའ་མ་དེ་ཆགས་ཀྱི་ཡོད་རེད། ཞེན་ཤུགས་འདིའི་རྐྱེན་གྱིས་ཨ་ནི་བར་རྡུལ་དང་ཕོ་རྡུལ་གཉིས་པོ་དེ་ཕན་ཚུན་འགྱུར་ཐུབ་ཀྱི་ཡོད་རེད། བར་རྡུལ་ཕོ་རྡུལ་ལ་འགྱུར། ཕོ་རྡུལ་བར་རྡུལ་ལ་འགྱུར་བས། འདིའི་འགྱུར་བ་དེ་ཨ་ནི་ཉི་མ་འཚོ་ཐུབ་པའི་ལ་མེད་ན་མི་རུང་གི་དགོས་མཁོ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། འོ་དེ་ནི་ད་ང་ཚོ་མཇུག་བསྡུས་པ་ཡིན་ན་དེ་ནི་ད་བེམ་གཟུགས་རགས་པ་ག་འདྲ་ཞིག་ཡིན་པ་ཡིན་ན་ཁོ་གྲུབ་བྱེད་ཀྱི་ཨ་ནི་རྡུལ་ཕྲན་བྱས། རྡུལ་ཕྲན་དེ་ཡང་ཨ་ནི་མར་མཐར་གཏུགས་པ་ཡིན་ན་གཞི་རྩའི་གི་རྡུལ་17གྱི་ནང་ལོགས་ལ་ང་ཚོ་སླེབས་ཡོང་གི་འདུག་དེ་དེ་འདྲའི་བྱས་ནས་ཨ་ནི་ཚད་རྡུལ་དཔེ་གསལ་གྱི་རྣམ་གཞག་དེ་གིས་ཨ་ནི་གཟུགས་ཅན་གྲུབ་སྟངས་ག་འདྲས་གྲུབ་ཀྱི་ཡོད་མེད། དེའི་རིགས་ཐོག་ལ་ཨ་ནི་འགྲེལ་བཤད་དཔེ་ཕྲ་ཞིང་རྒྱས་པ་དཔེ་སྟབས་བདེ་བོ་ཞེ་པོ་ཞིག་བརྒྱབ་ཡོད་རེད། ཡིན་ན་ཡང་ད་དུང་ཨ་ནི་དྲི་བ་མང་པོ་ཅིག་ལ་ལན་བརྒྱབ་མ་ཐུབ་པ་ད་ལྟ་ལྷག་བསྡད་ཡོད་རེད། འོ་འདི་འདྲ་ཞིག་གི་སྟེང་ནས་ཨ་ནི་ང་ཚོ་བརྙན་ཐུང་འདི་མཚམས་བཞག་གི་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས་ཞུ་གི་ཡོད།